ལ་རྒྱབ་སྐྱོར་གནང་བ། ཨ་ནི་དམིགས་བསལ་འདི་ལ་ང་ཚོ་ཊི་བེ་ཊན་ཀོ་མིའུ་ནི་ཊི་གི་སེམས་ཤུགས་དང་ཨ་ནི་རོགས་པ་ཚང་མ་དཔེ་དཔེ་ཡག་པོ་གནང་སོང་། ཐུགས་རྗེ་གནང་ཞུ་གི་ཡིན། དཔེ་ཆ་བཞག་ན་ང་ཚོ་ཚོགས་པ་ད་ལྟ་ཆུ་བཞི་སྒང་དྲུག་ཨ་ནི་ང་རའི་ཚོགས་པ་རང་ཚོ་ཚོགས་པ་རང་གི་དཔེ་ཤུགས་ཆེན་པོ་རྒྱབ་སྐྱོར་གནང་སོང་། ཨ་ནི་ང་ཚོ་མང་པོ་ཕུཌ་ཊར་མི་ནལ་ཕྱག་ལས་གནང་མཁན་ཚང་མ་གི་དཔེ་ཆ་བཞག་ན་ཀེམ་པེན་གི་སའིན་མཚན་དཀྱིལ་ལ་མིཌ་ནའིཊ་ལ་ང་ཚོ་སའིན་དེ་ཚོ་གར་གར་འགྲོ་ཡ་དང་ཨ་ནི་ཨོཕ་ཀོར་སི་ཀེམ་པེན་ཚང་མ་ལ་འགྲོ་སོང་ཆེན་པོ་ཡོད་རེད། ཨ་ནི་ཚང་མ་བོད་པ་ཚང་མ་གི་ཌོ་ནེ་ཤན་ཐོག་ནས་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་དཔེ་ཆ་བཞག་ན་ང་ཚོ་གི་ཀེམ་པེན་དངོས་གནས་དྲང་གནས་དཔེ་ཡག་པོ་ཅིག་ཆགས་ཐུབ་རེད། པར་ཀ་ཌེལ་གོམ་པ་ཡར་མར་རྒྱབ་བྱེད་དུས་ང་ལ་མང་ཆེ་ང་ཚོ་གི་སའིན་ར། ཨེ་འདྲའི་ཤུགས་ཆེན་པོ་ཀེམ་པེན་ཅིག་ང་ཚོ་བྱས་ཐུབ་པ། ཨ་ནི་དེ་ཨོ་པ་ལམ་ལ་དེ་ཚོ་ཚང་མ་ག་འདྲ་ཆགས་ཀྱི་ཡོད་རེད། ང་ཚོ་ཚང་མ་ཧ་རུ་བ་རུ་ཚང་མ་གི་སོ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 ་ག་རེ་བྱེད་ཐུབ་པ་མཉམ་དུ་ཕྱག་ལས་གནང་བ་གི་ཆགས་ཀྱི་ཡོད་རེད། ཨ་ནི་འདི་ང་དངོས་གནས་དྲང་གནས་སེམས་པ་གཏིང་ནས་ང་གཅིག་པུ་མིན་པ་ང་ཚོ་གི་ཀེམ་པེན་ཊིམ་ནས་ད་ལྟ་སི་ཊེཕ་ཁ་ཤས་ཤིག་ཡོད་རེད། ཨ་ནི་གཞན་པ་གཅིག་ང་ཏིས་ག་ལ་རེད་པྲའུ་ཌི་ག་རེ་ཡོད་ཟེར་ན་ང་ཚོ་གི་ཀེམ་པེན་this time ནང་ལོགས་ལ་ཀེམ་པེན་ actual campaign staffing ནང་ལོགས་ལ་བོད་པ་དཔེ་མང་པོ་བཟོས་རེད། You know དམིགས་བསལ་གྱི་གཞོན་པ་ཚོ་ཆ་བཞག་ན་སྒྲོལ་དཀར་ཡོད་རེད། གཡུ་སྒྲོན་ཡོད་རེད། བདེ་ཆེན་ཡོད་རེད། ཨ་ནི་ང་ཚོ་གཞོན་པ་ཁ་ཤས་ཤིག་ཡོད་རེད། Official campaign positions འདི་འདྲ་བྱས་པ། དེ་ཚོ་གིས་ཉམས་མྱོང་ཡག་པོ་བསགས་ཀྱི་རེད། Political experience ཨ་ནི campaign experience ཨ་ནི་རྗེས་མ་ཕིའུ་ཅར་སྐབས་ལ་འདུག་བྱས་ནས་ང་ཚོ་གི་ད་almost training འདྲ་བོ་ཆགས་ཀྱི་ཡོད་རེད་བ། So འདི་ཀེམ་པེན་གི་ཨོ་ཀརྨ་ also ང་ཚོ་གི་ཀེམ་པེན་གཞོན་གཞོན་ཡ། So you know it is འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་also ང་ཚོ་གི་ད་larger campaign ནང་ལོགས་ལ་endorsements མང་པོ་ཁྱབ་བསྒྲགས་བྱས་པ་རེད་བ། ཨ་ནི་ད་དུང་ལ་ད་the former role as TWA གི་ president གི་endorsement ཤུགས་ཆེན་པོ་ཞིག་གནང་རེད། དེ་ཐུགས་རྗེ་གནང་། ཨ་ནི་ང་ཚོ་གི་of course ད་དམིགས་བསལ་ཀེམ་པེན་ལ་བོ་ཊི་དེ་ཚོ་ཚང་མ་མི་མང་ལ་བོ་ཊི་བྱས། རི་མའིན་ཌི་བྱས་ད་བོ་ཊི་བླུགས་ས་ག་བ་རེད་དེ་ཚོ་ཚང་མ་ཨིན་ཕོར་མེ་ཤན་ནེ་བར་ཧུཌ་ནེ་བར་ཧུཌ་བྱེད་ཀྱི་རེད་བ། ཨ་ནི་དེ་པར་ཀ་ཌེལ་ནང་ལོགས་ལ་as always ང་ཚོ་བཀའ་བརྒྱུད་དགོན་པ་གི་དངོས་གནས་དྲང་གནས་སི་པེ་སི་དཔེ་ཡག་པོ་གནང་གི་རེད། ཨ་ནི་ང་ཚོ་དེའི་ནང་ལོགས་ལ་ང་ཚོ་རའི་ཌིང་དཔེ་ཆེན་པོ་ཡོད་རེད་བ། ཨ་ནི་པར་ཀ་ཌེལ་ཡོང་དུས་སྒང་ལ་ག་དུས་ཡིན་ནའི་ས་ཆ་དང་དེ་ཚོ་བེད་སྤྱོད་བཏང་ཡ་དང་ཚང་མ་དཔེ་ཡག་པོ་རྒྱབ་སྐྱོར་དང་ཐུགས་རྗེ་གནང་ཞུ་ཡ་ཡིན། རྒྱབ་སྐྱོར་གནང་བ་ལ་བླ་མ་བསྟན་འཛིན་ལགས་ལ་ཞུ་རོགས་གནང་། So, you know, ཨིན་ཇི་ཐོག་ནས་བཤད་ན་it's teamwork, right? We cannot do it by ourselves. Of course, campaign ལ་ངེད་ཀྱི་གདོང་པ་དང་ངེད་ཀྱི་པར་ངེད་ཀྱི་མིང་ཡོད་རེད། But truly འདི་ང་ཚོ་ཚང་མ་རུབ་རུབ་our campaign ཆགས་ཀྱི་ཡོད་རེད། And དམིགས་བསལ་དེ་པར་ཀ་ཌེལ་ཧའིཌ་པར་ཀ་ནང་ལོགས་ལ་ང་ཚོ་Tibetan community གི་campaign ཆགས་ཀྱི་ཡོད་རེད། So we won. That is great. ཨ་ནི་ང་ཚོ་གི་ okay, this is something I want to share because not everybody knows, right? ང་ཚོ་གི་campaign, not only did we win, ང་ཚོ་གི་margin དཔེ་ཡག་པོ་བཞག་ཐུབ་རེད། Toronto campaign ཚང་མ་ནང་ལོགས་ལ་པར་ཀ་ཌེལ་ཧའིཌ་པར་ཀ་ལ་ང་ཚོ་campaign ལ་བོ་ཊི་མང་ཤོས་རག་རེད། That's how successful we were. It is all thanks to you. So today, ང་ཚོ་གི་appreciation, it was a small appreciation, དངོས་གནས, for your time, for your support, for your hard work, for your donations, ཚང་མ། So thank you so much.